ད་ག་ཚོད་རང་བཞིན་གྲུབ་པ་ཁས་ལེན་ཚུལ་ཟེར་བྱས་དེ་མཇུག་དེ་ལྷག་སོང་། ད་བྱེད་དུས་དེའི་མཚམས་དེ་ལ་སྐད་ཆ་བཤད་གི་ཞིག་མང་པོ་ཞིག་ཆགས་ཏེ་བཤད་དེ། ད་དེའི་མཚམས་དེ་ལ་དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་ནང་ལོགས་ལ་ནི་འདི་འདྲ་ཞིག་གསུངས་འདུག་པ་དེ། དེ་ལ་ཁ་ཅིག་དབུ་མའི་བསྟན་བཅོས་འདི་བཤད་པ་བྱེད་པའི་རྒྱུ་ཡི་སྐབས་སུ་བབ་པ་ཡིན་གྱི། གསལ་བར་བྱེད་པ་ནི་མ་ཡིན་ལ། ཕྲད་པ་དང་མ་ཕྲད་པའི་གོ་བ་ཡང་གསལ་བར་བྱེད་པའི་རྒྱུ་ལ་ཡིན་གྱི། ཤེས་བྱེད་ལ་ནི་མ་ཡིན་པས་ཁོ་བོ་ཅག་གི་ཚིག་ལ་བརྟག་དཔྱད་ཀྱི་སྐབས་མེད་པ་ཉིད་དོ། གཞན་གང་སྨྲས་པ་དེ། གང་སྨྲ་བར་བྱ་བ་དེས་འདི་ནི་ལན་མ་ཡིན་ཏེ་ཟེར་འདུག་ད་དེ་འདྲའི་ཅིག་ནི་ཅིག་གསུངས་འདུག་ད་འདི་ལ་ཁ་ཅིག་གིས་འདོད་པ་ཞིག་སྐྱེས་འདུག་རེད་བ། ཡིན་ན་འདི་ཁ་ཅིག་འདི། འཇུག་པའི་རང་འགྲེལ་ཁོ་རང་ན་ཁ་ཅིག་ཟེར་གྱི་མི་སྲིད་མི་འདུག་བ། ཡིན་ན་འདི་ཁ་ཅིག་དེ། ཨ་ནི་ཅི་འགྲེལ་བཤད་མཁན་པོའི་གི་འདི། འཇུག་པའི་གི་འགྲེལ་བཤད་ནང་ལོགས་ལ་འདི་ཁ་ཅིག་དེ་དབུ་མ་རང་རྒྱུད་པ་ཡིན་གསུངས་འདུག་བ། དབུ་མ་རང་རྒྱུད་པ་ཡིན་ཟེར་ནས་ད་འདིའི་སྐབས་སུ་གོ་བོ་ལ། གོ་བོ་ལ་དབུ་མ་རང་རྒྱུད་པ་ཡིན་པ་དེ་འགྲེལ་བཤད་མཁན་པོའི་གི་འགྲེལ་བཤད་ནང་ལོགས་ལ་དབུ་མ་རང་རྒྱུད་པ་ཡིན་ཟེར་སྔ་ཕྱི་གསུམ་ངོས་འཛིན་སོང་འདུག་ད་ལྟ་དེ་ཁ་དེ། ད་ང་ཚོ་ཡང་དེ་ལས་བསམ་བློ་གཏོང་དགོས་ཀྱི་འདུག་བ། དེ་ནང་བཞིན་ང་ཚོ་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་བའི་མིང་གི་ཐ་སྙད་དེ། རྒྱ་གར་གྱི་ནང་ལ་ཐ་སྙད་ཡོད་མ་རེད། གངས་ཅན་ཞིག་གི་བོད་སྔ་མ་ནང་བཞིན་ནི་ག་རེ། ཐ་སྙད་གསར་པ་བཟོ་བྱ་ཡིན་ཟེར་བཤད་སྲོལ་ཞིག་འདུག་བ། བྱས་ཙང་དབུ་མ་རང་རྒྱུད་པ་ཟེར་བའི་ཐ་སྙད་དེ་གངས་ཅན་བོད་ཀྱི་གསར་པ་བཟོ་བྱ་ཙམ་མ་ཡིན་པ། ཨ་ནི་འགྲེལ་བཤད་མཁན་པོའི་འགྲེལ་བཤད་གཞུང་གི་ནང་ལ་ད་ལྟ་དེ་འདི་ཁ་ཅིག་དེ་དབུ་མ་རང་རྒྱུད་པ་རེད་ཟེར་ནས་གསལ་པོ་གསུངས་འདུག་བ། བྱས་ཙང་དབུ་མ་ཐལ་རང་གི་ཐ་སྙད་དེ་གངས་ཅན་ཞིག་མཁས་པའི་སྔ་མའི་གི་གསར་བཟོ་བཟོ་ས་ཡང་ཕལ་ཆེར་ཡིན་ས་མ་རེད་བ། དེ་འགྲེལ་བཤད་བྱས་ན་དབུ་མ་རང་རྒྱུད་པ་འདི་ཁ་ཅིག་དེ་དབུ་མ་རང་རྒྱུད་པ་ཡིན་གསུངས་འདུག་ད་དེ་དགོངས་པ་རབ་གསལ་ནང་ལོགས་ལ་ཨ་ནི་དབུ་མ་རང་རྒྱུད་ལེགས་ལྡན་འབྱེད་རེད་ཟེར། ད་ལྟ་འདི་དེ་ཁ་ཅིག་དེ་དགོངས་པ་རབ་གསལ་ནང་ལོགས་འདི་ཁ་ཅིག་དེ་ད་སློབ་དཔོན་ལེགས་ལྡན་འབྱེད་ཟེར་ངོས་འཛིན་གནང་འདུག་རེད་བ། བྱས་ཙང་འདི་ཁ་ཅིག་འདི་དབུ་མ་རང་རྒྱུད་པ་ཡིན་ཟེར་ནས་འགྲེལ་བཤད་མཁན་པོའི་གཞུང་གི་ནང་ལ་གསལ་གི་ཡོད། དབུ་མ་རང་རྒྱུད་པ་རེད་གསུངས་ཡིན། ད་དབུ་མ་རང་རྒྱུད་པ་དེ་རྗེ་བླ་མའི་གི་ཨ་ནི་ངོས་འཛིན་གནང་སྲོལ་རེད། སློབ་དཔོན་ལེགས་ལྡན་འབྱེད་ནས་བཙུགས་ཚུལ་ཡིན། རེད་བ། ད་འདི་ཁ་ཅིག་དེ་དབུ་མ་རང་རྒྱུད་པ་ཡིན་པ་འགྲེལ་བཤད་མཁན་པོས་གསུངས་པ་རེད། དེ་དབུ་མ་རང་རྒྱུད་པ་གཙོ་བོ་དེ་སློབ་དཔོན་ལེགས་ལྡན་འབྱེད་ནས་བཙུགས་གི་རྗེ་བླ་མས་བཙུགས་ཡིན། ད་འདི་ཁ་ཅིག་དེ་ག་རེ་ཟེར་གི་ཡོད་རེད། དེ་བརྩེ་བ་དེ་ག་འདྲས་སླེབས་གི་ཡོད་རེད། འདི། ཁོ་འདི་པར་ཁྱི་སྐད་ཆ་དེ་ཅི་འདྲ་སླེབས་རེད། ཁྱི་ག་རེ་བཤད་གི་ཡོད་རེད། ཁྱི་བཤད་སྟངས་དེ་ཅི་འདྲ་རེད་ཟེར་སྐད་ཆ་དེ། དེ་ངས་ད་གིན་གོང་དུ་ཞུ། ང་རང་ནང་བཞིན་འདི་གཞུང་གི་འགྱུར་ཆ་ཚང་བ་དེ། ག་འདྲ་བཤད་གི་ཡོད་མེད་ཅི་འདྲ་ཡོང་གི་ཡོད་མེད་དེ་གསལ་པོ་ཞེ་དྲག་ཞིག་ངས་ཡོང་བཞིན་མགོ་ཚོས་གི་མི་འདུག་དེ་སྤྱིར་བཏང་ད་མགོ་ཚོས་གི་མི་འདུག་ཟེར་ཞོག་ཞིག་ཅི་མི་འདུག་དེ་ཞིབ་འཇུག་བཟོ་དགོས་ཡ་རེད་འདུག་ཁྱེད་རང་ཡིན་ན་ཡང་མི་གཞན་དང་སྐད་ཆ་དྲིས། འདི་ག་འདྲའི་རེད་ཟེར་འདི་རྒྱུས་ཡིན་ངེས་ཉམས་མྱོང་ཡིན་ངེས་ཡོད་རེད་བ། དེ་དག་པ་འབྲེལ་བ་བྱས་འདི་ག་འདྲའི་རེད་ཟེར་གསལ་པོ་དྲི་དགོས་ཡ་ཅིག་རེད་ཞེས་འདུག་ག་རེ་ཟེར་ན། ངས་ལྟ་བུ་ཞིག་འདི་ཇི་མ་ཇི་བཞིན་གསལ་པོ་ཞིག་ཧ་གོ་གི་མི་འདུག་ད་རང་གིས་ཧ་མ་གོ་ན་ནི་མིར་སྐད་ཆ་དྲི་ཤེས་རེད་བ་མ་ཚད་དེ་ནི་ག་ཅི་རེད། བྱས་ཙང་འདི་བརྒྱུད་རིམ་སྐོར་དེ་འབྲེལ་ཡོད་མི་ཉམས་མྱོང་ཡོད་ངེས། ཨ་ནི་ཁྱེད་ཅག་ཡོང་པ་དེ་ཅིག་བཀའ་འདྲི་ཞུས་ནས་གསལ་པོ་བཟོ་གི་ཆོག་གི། འདི་གནད་འགག་ཆེན་པོ་ཞིག་ཡང་དགོས་སོང་འདུག་ད་ང་རང་གི་འདིར་གོ་སྟངས་ན་གཉིས་གོ་དེ་རེད་བ། ད་གོ་སྟངས་གཅིག་དེ། ད་ག་རེ་ཡིན་པ་ད་ལྟ་དེ། ཁོ་ཚོ་གི་རྒྱུ་དང་འབྲས་བུའི་གི་རྒྱུ་འབྲས། བདེན་པ་གྲུབ་པའི་རྒྱུ་འབྲས་ཀྱི་རྣམ་གཞག་དེ་བཀག་རེད། བདེན་པ་གྲུབ་པའི་རྒྱུ་འབྲས་ཀྱི་རྣམ་གཞག་བཀག་རེད་ལ། ཨ་ནི་རྒྱུ་ཡི་འབྲས་བུ་བཤད་དེ་ཡ་དེ། བདེན་པའི་རྒྱུ་ཡི་འབྲས་བུ་བཤད་གི་ཡིན་ན་འཕྲད་ནས་བཤད་གི་རེད། མ་འཕྲད་ནས་བཤད་གི་རེད་ཟེར་ནས་ཕར་བརྟག་པ་བྱས་ནས་བཀག་སོང་། ད་འཕྲད་ནས་བཤད་གི་རེད་མ་འཕྲད་ནས་བཤད་གི་རེད་ཟེར་བརྟག་པ་བྱས་ནས་བཀག་ཡོད་དེ་ལ། ཨ་ནི་དེའི་གི་ང་ལ་གི་དེ་འཕྲད་མ་འཕྲད་བརྟག་པ་བྱས་ནས་བཀག་པ་ང་ལ་བཤད་བྱས་པ་དེ། ཨ་ནི་ཁྱེད་རང་ལ་ཡང་བཤད་འཇུག་ཟེར་ཚིག་མགོ་ཚོས་ཀྱི་རིགས་པ་བཏང་སོང་། ད་ཁྱེད་རང་ལ་ཡང་དེ་འདྲའི་འཕྲད་མ་འཕྲད་ཀྱི་བརྟག་པ་བྱས་ནས་བཤད་ཀྱི། ང་ལ་ཅི་སྐད་བཤད་གང་བྱས་པ་དེ་དབུ་མ་པ་ཁྱེད་རང་ལ་ཡང་ཕར་བཤད་འཇུག་ཟེར། ཁྱེད་རང་གིས་ཨ་ནི་གཞན་གྱི་ལོག་རྟོག་སུན་འབྱིན་པ་བྱས་པ་དེའི་ཚེ་སུན་འབྱིན་བྱེད་དང་སུན་དབྱུང་བྱ་གཉིས་པོ་དེ་འཕྲད་ནས་སུན་དབྱུང་བ་རེད། མ་འཕྲད་ནས་སུན་དབྱུང་བ་རེད་བརྟག་པ་བྱས་ན་རྣམ་པ་ཀུན་ཏུ་མཚུངས་འདུག་ཟེར་ཚིག་རྟག་ཆད་ཀྱི་ཉེས་པ་ཚིག་བཏང་རོགས། ད་དེ་ལ། ད་དབུ་མ་པའི་གི་དངོས་སྨྲ་བ་ལ། དུག་སེ་བྱས་ནས་རྒྱུ་འབྲས་ཤེས་མ་ཤེས་བརྟག་པ་བྱས་ནས་འཕྲད་མ་འཕྲད་བརྟག་པ་བྱས་ནས་ཕར་བཀག་པ་དེ་ལ་ཨ་ནི། དེའི་ཉེས་པ་དེ་དབུ་མ་པ་ཁྱེད་རང་ལ་ཚུར་འཇུག་ཟེར་ནས་ཚུར་གཏོང་སོང་ང་། དེ་རྟག་ཆད་ཀྱི་འགོག་ཚུལ་གྱི་ཤན་དེ་ཡོད་མ་རེད། དེ་རྟག་ཆད་ཀྱི་འགོག་ཚུལ་གྱི་ཤན་དེ་མེད་ཚུལ་ཅི་རེད་ཟེར་ན་ད་འདི། རེད་བ། དེ་ལ་ཁ་ཅིག་དབུ་མའི་བསྟན་བཅོས་འདི་ཟེར་རེད་ལ། ད་གཙོ་བོ་དབུ་མའི་བསྟན་བཅོས། རྩ་བ་ཤེས་རབ་ལ་སོགས་པ། མདོར་ན་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འགྲོ་གི་དབུ་མའི་བཀའ་འདི་ལ། ཨ་ནི། སྐྱེ་བ་བྱེད་པའི་རྒྱུ་ཡི་སྐབས་སུ་བབ་ཅིང་། རེད་བ། སྐྱེ་བ་བྱེད་པའི་རྒྱུ་ཡི་སྐབས་སུ་བབ་ཅིང་། བདེན་པའི་གི་རྒྱུ་ནི་གི་འབྲས་བུ་སྐྱེ་མི་སྐྱེ་དེ་བརྟག་པ་བྱེད་པའི་སྐབས་སུ་བབ་ཅིང་། གསལ་བར་བྱེད་པ་ནི་མ་ཡིན་ལ་ཟེར་གི་འདུག་བ་ད། གསལ་བར་བྱེད་པ་མ་ཡིན། འཕྲད་མ་འཕྲད་དགག་པ་ཡང་། གསལ་བྱེད་ཀྱི་རྒྱུ་ལ་ཡིན་གྱི་སྐྱེད་བྱེད་ཀྱི་རྒྱུ་ལ་མ་ཡིན་པས། ཨ་ནི་ཁོ་བོ་ཅག་གི་ཚིག་ལ་རྟག་ཆད་ཀྱི་སྐབས་མེད་ཟེར། དེ་འདྲ་ཅིག་ལན་རྒྱག་གི་འདུག་བ། ད་རྟག་ཆད་ཀྱི་ཨ་ནི་ཤན་ཡོད་མ་རེད་ཟེར། རྟག་ཆད་ཀྱི་ཤན། ཁོ་རྟག་ཆད་ཀྱི་ཤན་འདུས་ཚེ་ཚིག་གཏོང་རེད་བ། རྟག་ཆད་ཀྱི་ཤན་ཡོད་མ་རེད། ད་ལྟ་དེ། རྒྱུ་ཡི་འབྲས་བུ་སྐྱེ་མི་སྐྱེ་བརྟག་པ་བྱེད་པའི་སྐབས་ལ་རེད་མ་གཏོགས། ཨ་ནི་གསལ་བྱེད་ཀྱི་གསལ་བྱ། ཨ་ནི་གསལ་བྱ་གསལ་བྱེད་འཕྲད་མི་འཕྲད་ཀྱི་ཨ་ནི་ག་རེ་ཡིན་གོ། སྐབས་སུ་བབ་པ་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་ངས་ཤེས་བྱ་ཤེས་བྱེད་ལ་འཕྲད་མ་འཕྲད་བརྟག་པ་བྱས་པ་རེད། ཁྱེད་རང་གིས་གསལ་བྱ་གསལ་བྱེད་ལ་འགོག་ཚུལ་གྱི་རིགས་པ་གཏོང་བ་དེ་ཚུད་ཀྱི་མ་རེད། ཤེས་བྱ་ཤེས་བྱེད་ཀྱི་སྐབས་ལ་གསལ་བྱ་གསལ་བྱེད་ཨ་ནི་ཚིག་འགོག་ཚུལ་གཏོང་བ་དེ་ཨ་ནི་ག་རེ་འགོག་ཚུད་ཀྱི་མ་རེད། དེ་འདྲ་ཡིན་ཙང་རྟག་ཆད་ཀྱི་ཉེས་པ་ཡོད་མ་རེད་ཟེར་ནས་དེ་འདྲའི་ཙམ་ནས་ལན་རྒྱབ་པའི་བཟོ་འདྲ་ཞིག་ཅིག་འདུག་ཨ། དེ་འདྲའི་ལན་རྒྱག་གི་ཡིན་ན་ད་དེ་ལ་དེ་འདྲའི་ཅིག་དེ་ཁ་ཅིག་དབུ་མ་རང་རྒྱུད་པ། དེའི་ལེགས་ལྡན་འབྱེད་ཀྱི་དེ་འདྲའི་ཅིག་དངོས་སྨྲ་བའི་ཕར་ལན་རྒྱག་གི་རེད་ཁ་ཟེར་གི་ཡིན་ན། ད་དཔལ་ལྡན་ཟླ་བས་དེ་ལན་རྒྱག་སྟངས་འགྲིག་མི་འདུག་བཀག་གི་ཡོད་ར། དེ་ནི་ལན་མ་ཡིན་ཏེ་ཟེར་ཏེ། ཕར་ཕྱོགས་པའི་གི་ཚིག་ཤན་རྒྱག་ཡ་དེ་ལ་ཤན་གི་ཡོད་མ་རེད་ཟེར་ནས་ཕར་ལན་རྒྱག་ཡ་དེ་ད་ད་ལྟ་དེ་འདྲའི་ཙམ་ལན་རྒྱག་སྟངས་དེ་རྩ་བ་ཉིད་ནས་ལན་འགྲིག་ཡོད་མ་རེད་ལ། རེད་བ། འགོག་ཚུལ་དང་རྟག་ཆད་ཀྱི་ཉེས་པ་ཡོད་མ་རེད་ཟེར་ནས་ཕར་ལན་རྒྱག་སྟངས་དེ་ཨ་ནི་ལན་དེ་འགྲིག་པ་མ་རེད། ད་ལན་མི་འགྲིག་པའི་རྒྱུ་མཚན་འདིར་མི་གཉིས་གསུངས་འདུག་ལན་དེ་འགྲིག་པ་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། གློག་དང་བཅས་པའི་དངོས་པོ་བརྗོད་ན་ཕ་རོལ་པོས་མི་བཟོད་པ་ཉིད་ཡིན་ན། སྐྱེ་བ་བྱེད་པ་ལྟར་གསལ་བར་བྱེད་པ་ལ་ཡང་གློག་ཡོད་པ་ཡིན་པས་དེའི་ལན་མི་རིགས་པ་ཉིད་དོ། ད་ཟླ་བ་གྲགས་པས་བཀག་རེད་ད་ད་ནི། ད་ག་རེ་ཟེར་ན་དེའི་ལན་དེ་ལན་རྣམ་པར་དག་པ་ཞིག་དང་ལན་ཡང་དག་པ་ཞིག་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་གི་དེ་འདྲའི་གི་ལན་དེ་ལ་གློག་དང་བཅས་པའི་དངོས་པོ་བརྗོད་ན། དེའི་ལན་རྒྱག་སྟངས་དེ་ལ་ཕ་རོལ་པོའི་གི་ཚིག་ད་དུས་ཚིག་ཤན་འཛིན་བཟོ་ན་ཤན་འཇུག་པའི་གི་གློག་ཡིན་ངེས་ཀྱི་རེད་ཤག་ཕར་ལན་རྒྱག་སྟངས་དེ་ལ། ལན་རྒྱག་སྟངས་དེ་ལ་གཞན་ལ་ཡོངས་འཇུག་དེ་ཚིག་སྙད་ཀྱིས་བཙུགས་པ་ཡིན་ན། ཤན་འཇུག་བཟོ་ན་ཤན་ཟུར་བསྡད་ཡག་གི་ལན་ཞིག་རེད་ཤག་ཟེར་ཡོད། གློག་དང་བཅས་པའི་དངོས་པོ་བརྗོད་ན་ཟེར། རེད་བ། ཕར་ཕྱོགས་པའི་གི་ཚིག་བརྩེ་བའི་གི་ཚིག་ཤན་བཙུགས་སོང་ན་བརྩེ་བ་ཟུར་བའི་གི་ཨ་ནི་གློག་ཡོད་ཡག་གི་ལན་ཞིག་ཆགས་བསྡད་ཤག་ཟེར། དེ་འདྲའི་ཆགས་ཡིན་ཙང་ཕ་རོལ་པོ་མི་བཟོད་པ་ཉིད་ཡིན་ལ་ཟེར། དེ་འདྲ་ཡིན་ཙང་སོ་སོའི་གི་སྐད་ཆ་ཕར་བཤད་བསྡད་ཡ་དེ་ལ་བདེན་པའི་རང་བཞིན་མེད་པ་ཤན་འཛིན་བཟོ་ན་ཟུར་བསྡད་ངེས་ཀྱི་ཕར་ཅིག་ལབ་ན་ལབ་ས་དེ་གི་དེ་ཁས་ལེན་གི་བཟོ་གི་མ་རེད་བ་ཟེར། ཁས་ལེན་གི་བཟོ་བ་དང་ཕ་རོལ་པོ་མི་བཟོད་པ་ཉིད་ཡིན་ལ་ཟེར། ཕ་རོལ་པོའི་གི་དེ་གནས་སྟངས་དང་ཐོག་ནས་ཚིག་ཡོངས་འཇུག་ཚིག་བརྩེ་ཡོང་གི་རེད་ཟེར་ལ། དེ་ཁུངས་ཆེ་ཟེར་གི་ལན་རེད་མི་འདུག་ཟེར། དེ་ཡིན་ཙང་སྐྱེ་བ་བྱེད་པ་ལྟར་གསལ་བར་བྱེད་པ་ལ་ཡང་གློག་ཡོད་པ་ཡིན་པས། རེད་བ། ཤེས་བྱ་ཤེས་བྱེད་ལ་འཕྲད་མ་འཕྲད་ཀྱི་བརྟག་པ་བྱེད་པ་དེ། རང་བཞིན་གྱིས་གྲུབ་པའི་ཨ་ནི་གསལ་བ་གསལ་བྱ་གསལ་བྱེད་ཀྱི་ཁས་ལེན་ན་དེ་ལ་ཡང་གཅིག་པ་རེད་ཟེར་ལ། གློག་ཡོད་པ་ཡིན་པས་དེའི་ཕྱིར་ལན་རིགས་པ་མ་རེད་ཟེར་ལ། རེད་བ། སྐྱེ་བ་བྱེད་པ་ལྟར་ཟེར། ཤེས་བྱ་དང་ཤེས་བྱེད་ལ། ཨ་ནི་འཕྲད་མ་འཕྲད་ཀྱི་ཨ་ནི་ཅི། བརྟག་པ་བྱས་ནས་ཤན་འཇུག་པ་ནང་བཞིན་གསལ་བྱ་གསལ་བྱེད་ལ་ཡང་རང་བཞིན་གྱིས་གྲུབ་པའི་གི་ཁས་ཞིག་བླངས་ན། དེ་ལ་ཡང་ཤན་ཡོད་པ་ནི་ག་རེ། གཅིག་པ་རེད། དེ་རིང་ཕ་གིའི་གསལ་བྱ་གསལ་བྱེད་ཤེས་བྱ་ཤེས་བྱེད་ཤེས་རེད། འདི་གསལ་བྱ་གསལ་བྱེད་ཡིན་མི་ཚུད་ཟེར་ལན་བརྒྱབ་ན་འགྲིག་གི་མ་རེད། གཅིག་པ་རེད་ལ། ཤེས་བྱ་ཤེས་བྱེད་ལ་བདེན་པའི་གི་ཁས་ལེན་ན། འཕྲད་མ་འཕྲད་ཀྱི་བརྟག་པ་བྱས་ན་ཤན་ཡོད་པ་ནང་བཞིན་གསལ་བྱ་གསལ་བྱེད་ལ་ཡང་དེ་ཁས་ལེན་ན་གཅིག་པ་རེད། གསལ་བྱ་གསལ་བྱེད་ལ་ཡང་རྫུན་པའི་གི་ཤན་མེད་པ་ཡིན་ན་ཤེས་བྱ་ཤེས་བྱེད་ལ་ཡང་རྫུན་པའི་དེ་ཤན་མེད་པ་རྣམ་པ་ཐམས་ཅད་མཚུངས་པ་རེད་ཟེར་ལ། དེ་ལས་ཙང་དེ་གཅིག་ཤེས་བྱ་ཤེས་བྱེད་སྐབས་ལ་རེད། གཅིག་གསལ་བྱ་གསལ་བྱེད་སྐབས་ལ་རེད་ཟེར་དབྱེ་འབྱེད་གཏོང་ཡ་དེ་འགྲིག་གི་མི་འདུག་ཟེར་ལ། རེད་བ། དེ་འདྲ་གསུངས་འདུག་བ། འདི་ཤོག་གྲངས་210་འདུག་དེ་སེ་ར་བྱེས་དཔེ་མཛོད་ལ་བསྟན་བཞག་ས་དེ་རེད་ནོ། ཤེས་རྟོགས་རྩ་བ་ཁ་ཚུར་བཤད་དེ་དེ་རྩ་བ་ཁུར་ཁ་ཐུག་ཡར་བ་དང་། ད་ཁོར་བཤད་གཞན་པ་ཅིག་གཏོང་དང་གཞན་ཡང་ཟེར་ད་འདི། གཞན་ཡང་ཟེར་ད་ད་ལྟ་ཁོ་ད་ལྟ་ཁ་ཅིག་ད་ག་རང་ཅིག་གཏོང་སོང་། ཁ་ཅིག་ད་ག་རང་ནི་གཞན་ཡང་ཟེར་ཁོར་བཤད་གཞན་པ་ཅིག་འདི་ཡི་བསྟན་བཅོས་སུ་དམ་བཅས་པའི་དོན་འགྲེལ་བའི་ཕྱིར་ཡོངས་སུ་བཟུང་བའི་སྒྲུབ་བྱེད་ཀྱི་སུན་འབྱིན་པ་ལ་རྟག་ཆད་འགེགས་པ་ཞེས་པའི་ལན་སྨྲ་བར་བྱེད་པ་དེའི་ཕྱིར། འདི་ནི་གཞན་གྱི་སུན་དབྱུང་བར་བྱ་བ་ཁོ་ན་ཡིན་པས་ཁོ་བོ་ཅག་གིས་བཏབ་པའི་ལན་ཁོ་ན་མཛེས་སོ་ཟེར། རེད་བ། གཞན་ཡང་ཟེར་འདིས། ཕ་རོལ་པོས་འདི་ག་རེ་ཟེར་ན། བསྟན་བཅོས་སུ་དམ་བཅས་པའི་དོན་འགྲེལ་བའི་ཕྱིར། བསྟན་བཅོས་སུ་དབུ་མའི་བསྟན་བཅོས་སུ་ག་རེ་དམ་བཅས་པ་ཟེར་ན། རྒྱུ་འབྲས་རང་བཞིན་གྱིས་སྐྱེ་བ་མེད་པ། དབུ་མའི་བསྟན་བཅོས་སུ་རྒྱུ་འབྲས་རང་བཞིན་གྱིས་སྐྱེ་བ་མེད་པ་དམ་བཅས་པའི་དོན་དེ་ཡོངས་སུ་སྒྲུབ་པར་བྱེད་པ་ལ་ཨ་ནི་ཕ་རོལ་པོ་ལ་ཨ་ནི་རང་བཞིན་གྲུབ་པའི་སྐྱེ་བ་ཁས་བླངས་པ་དེ་ལ་སུན་འབྱིན་འཕྲད་མ་འཕྲད་ཀྱི་སུན་འབྱིན་གཏོང་རེད་བ། དེ་གཏོང་བ་དེ་ལ་ཉེས་པ་ཁྱེད་རང་ཚིག་འདུས་ཟེར་ནས་རྟག་ཆད་ཚིག་མགོ་ཚིག་སྨྲ་རེད་བ། དེ་འདྲའི་སྨྲ་བར་བྱེད་པ། ཨ་ནི་ག་རེ་རྟག་ཆད་འགེགས་པར་བྱེད་པ་སྨྲ་བར་བྱེད་པ་ཡིན་ལ། དེའི་ཕྱིར་འདི་ནི་གཞན་གྱི་སུན་དབྱུང་བ། རེད་བ། སྐབས་འདི་ཨ་ནི་འགོག་ཚུལ་གྱི་ཉེས་པ་ཡོད་མ་རེད། ག་རེ་ཟེར་ན་ཁྱེད་རང་གི་རང་བཞིན་གྱིས་གྲུབ་པའི་ཨ་ནི་བསལ་བྱ་སེལ་བྱེད་ཁས་ལེན་གྱི་འདུག་ཨ། ངས་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཞིག་ཁས་བླངས་ཡིན་ན། རྟག་ཆད་ཀྱི་ཉེས་པ་དེ་ག་རེ། ཚིག་འཇུག་གི་རེད་དེ། ངས་རང་བཞིན་གྱིས་སྐྱེ་བ་འདི་ཙམ་ཡང་ཁས་ལེན་མེད་ཡིན་ཙང་ང་ལ་རྟག་ཆད་ཀྱི་ཉེས་པ་དེ་མེད་ཟེར་ཕར་ལན་རྒྱག་སོང་ང་། ང་ལ་རྟག་ཆད་མེད་པས་ན་ང་ལ་སྐྱེ་མེད་ཁོ་ན་ཡིན་ཟེར་ལན་རྒྱག་སོང་། བྱས་ཙང་འདི་ནི་གཞན་གྱི་སུན་དབྱུང་བར་བྱ་བ་ཁོ་ན་ཡིན་པས། སྐབས་འདི། གཞན་གྱི་རང་བཞིན་གྱིས་གྲུབ་པའི་བསལ་བྱ་སེལ་བྱེད་ཁས་ལེན་པ་དེ་ལ་འཕྲད་མ་འཕྲད་བརྟག་པ་སུན་དབྱུང་བ་ཁོ་ན་རེད་མ་གཏོགས་རང་ལ་རང་བཞིན་གྲུབ་པ་ག་རེ། འདི་ཙམ་ཡང་ཁས་ལེན་ཡོད་མ་རེད་ཟེར་ནས་ལན་རྒྱག་སྟངས་དེ་འདྲས་རྒྱག་པ་རེད། ཁོ་བོ་ཅག་གིས་ལན་དེ་འདྲས་བཏབ་པ་རེད། ཁོ་བོ་ཅག་གིས་ལན་དེ་བཏབ་སྟངས་དེ་བཤད་ན་མཛེས་སོ་ཟེར་ལབ་རེད་བ་པ་དེ་དེ། ད་ང་རང་དེ་རང་ན་ཞིག་ཁོ་དེ་བཟོ་ན་ཞིག་འདུག་ད་དེ་ཏག་ཏག་ཅིག་ཨེ་ཅི་མི་ཤེས། ད་དེ་ད་ལྟ་འཇུག་པ་རང་འགྲེལ་ཚིག་དེ་ད་དེ་དགོངས་པ་རབ་གསལ་ནང་། དགོངས་པ་རབ་གསལ་ནང་ལ་ད་ད་ལྟ་རང་འགྲེལ་གྱི་ཅིག་སྔ་ཕྱི་གཉིས་དེ་དོན་དག་དགོངས་པ་རབ་གསལ་ནང་མ་འགྲེལ་བཤད་ག་རེ་རྒྱག་འདིར་ལེགས་ལྡན་གྱིས་ཟེར་འདུག་བ། འདིར་ལེགས་ལྡན་གྱིས་དབུ་མའི་བསྟན་བཅོས་འདི་སྐྱེད་བྱེད་ཀྱི་རྒྱུ། རྒྱུ་ཡི་སྐབས་སུ་བབ་ཀྱི་གསལ་བྱེད་ཀྱི་རྒྱུ་མིན་ལ། དབུ་མའི་བསྟན་བཅོས་ཀྱི་སྙིང་མ་བ་དང་ཕ། རྩོད་ལན་ཞེས་པའི་སྐབས་ན་སྐྱེད་བྱེད་ཀྱི་རྒྱུ་ཡི་སྐབས་སུ་བབ་པ་རེད་མ་གཏོགས་གསལ་བྱེད་ཀྱི་རྒྱུ་ཡི་སྐབས་སུ་བབ་པ་མ་རེད། འཕྲད་མ་འཕྲད་དཔྱད་པ་ཡང་། གསལ་བྱེད་ཀྱི་རྒྱུ་ལ་ཡིན་གྱི་སྐྱེད་བྱེད་ཀྱི་རྒྱུ་ལ་མིན་པས་ཁོ་བོ་ཅག་གི་ཚིག་ལ་ཨ་ནི། ཁྱེད་དེ་རྟག་ཆད་རེད་གི་འདུག་རྟག་ཆད་རེད་ཤག་རྟག་ཆད་རེད་ཤག་ཁ་ཆ་ན་ཅོ་དང་ཅི་རེད་འདུག་དེ་ནོར་ཡིན་ས། རྟག་ཆད་ཟེར་བ་ཆ་ན་རུ་ཆ་དང་ཆད་རེད་བ། རྟག་ཆད་བྱས་ནི་ག་རེ་གནས་མེད་པ་ཉིད་དོ་ཞེས་སྐྱེད་བྱེད་ཀྱི་རྒྱུ་ལ་གསལ་བྱེད་དང་སྐྱེད་བྱེད་ཀྱི་རྒྱུ་གཏན་ཚིགས་ལ་གཏན་ཚིགས་སོགས་ལ་འཕྲད་མ་འཕྲད་ཀྱི་དཔྱད་པ་བྱེད་པ། བྱ་མེད་དོ་ཞེས་སྨྲ་བ་ནི་མ་ཡིན་ཏེ་ཟེར་ན་ཡིན་དུས་དང་གི་ཡིན་དུས་ཁོང་ཡིན་ལ་ག་རེ་བཤད་སོང་པ་དེ་ལྟ་ཡིན་ཏེ། མི་བདེན་བཞིན་དུ་རང་གི་ཞལ་བཞིན་མཛད་པ་སྒྲུབ་བྱེད་ཕྱིར། དེ་ནི་ཡོད་པ་དེ་བཞིན་ཇི་ལྟ་དེ་བཞིན་དུ་ཡི་ཤེས་རབ་དང་། གཞུང་བ་ཞར་ལ་ནུས་པ་མཐོང་བ་འཇིག་པའི་གཏན་ཚིགས་ནི་ཟེར་ལབ་སོང་བ། བྱས་ཙང་ང་ཨ་ནི་བསྒྲུབ་བྱ་གསལ་བྱེད་ཀྱི་གཏན་ཚིགས་དེ་གི། བསྒྲུབ་བྱ་གསལ་བྱེད་ཀྱི་གཏན་ཚིགས། གསལ་བྱེད་ཀྱི་གཏན་ཚིགས་དེ་གི་གསལ་བྱ་བསྒྲུབ་བྱ་གཉིས་པོ་དེ་འཕྲད་མ་འཕྲད་སྐད་ཆ་བཤད་རེད་བ། དེ་ནི་སྐད་ཆ་བཤད་ཡིན་ཙང་ད་དེ། ད་ལྟ་ཕ་རོལ་པོ་དང་ཨ་ནི་བསལ་བྱ་སེལ་བྱེད་འཕྲད་མ་འཕྲད་སྐད་ཆ་བཤད་པ་རེད་མ་གཏོགས་བསལ་བྱ་གསལ་བྱེད་ནི་ག་རེ། འཕྲད་མ་འཕྲད་སྐད་ཆ་བཤད་པ་མ་རེད། རེད་བ། དེ་འདྲ་ཡིན་ཙང་སྐབས་དེ་བསལ་བྱ་སེལ་བྱེད་རྒྱུ་འབྲས་ཀྱི་རེད་མ་གཏོགས་བསལ་བྱ་གསལ་བྱེད་སྐབས་སུ་བབ་པ་མ་རེད། དེ་འདྲ་བསལ་བྱ་གསལ་བྱེད་དང་འབྲེལ་བ་སྐད་ཆ་བཤད་ན་བཀའ་བདེ་ཕོག་པ་རེད། སྤྱིར་བཏང་འཕྲད་མ་འཕྲད་བརྟག་པ་དེ་ཡང་བསལ་བྱ་གསལ་བྱེད་ལ་རེད་མ་གཏོགས་བསལ་བྱ་སེལ་བྱེད་ལ་བཤད་ན་འགྲིག་གི་མ་རེད་ཟེར་བའི་བཟོ་འདྲ་ཞིག་འདུག་བ་དེ། ཞེས་སྐྱེད་བྱེད་ཀྱི་རྒྱུ་ལ། གསལ་བྱེད་དང་སྐྱེད་བྱེད་ཀྱི་རྒྱུ། གཏན་ཚིགས་སོགས་ལ་འཕྲད་མ་འཕྲད་དཔྱད་པ་བྱེད་པ། དཔྱད་པ་བྱེད་པའི་དཔྱད་པ་བྱ་མེད་དོ། ཞེས་ད་ལྟ་ན་དེ། ཕ་རོལ་པོ་དང་དབུ་མ་པ་རང་གཉིས་པོ་དེ་བསལ་བྱ་སེལ་བྱེད། སྐྱེད་བྱེད་ཀྱི་རྒྱུ་ལ། སྐྱེད་བྱེད་ཀྱི་རྒྱུ་དེ་གི་བསལ་བྱ་དེ་འཕྲད་ནས་རེད་ཨ་ནི་མ་འཕྲད་རེད་ཟེར་རེད་མ་གཏོགས། གསལ་བྱེད་དང་སྐྱེད་བྱེད་ཀྱི་གཏན་ཚིགས་ཀྱི་རང་གི་བསལ་བྱ་དེ་འཕྲད་རེད་མ་འཕྲད་ཟེར་ནས། དེ་འདྲའི་གཏན་གྱི་འགོད་ཚུལ་གཏོང་བ་ཡིན་ན་བཀའ་བདེ་ཕོག་སོང་རེད་ཟེར་ལབ་ཡོད་ད། རེད་བ། ད་དེ་ལན་མ་ཡིན་ཏེ་ཟེར་འདུག་གཞན་གྱི་ གློག་དང་བཅས་པ་དེ་ཤེས་བརྗེད་དང་བཅས་པའི་ལན་བརྒྱབ་ན་ཟེར་དེ་ཚིག་ད་གིན་རང་འགྲེལ་ནང་གློག་དང་བཅས་པ་ཟེར་འདུག་བ། ད་གློག་དང་བཅས་པ་ཟེར་ཡས་དེ་ཕ་རོལ་པོའི་གི་ཚིག་རང་ལ་ཚིག་ཤེས་བརྗེད་བཟོ་ན་ཤེས་དེ་འགྱུར་བའི་གི་བཅས་པ་བརྗེད་དང་ལན་རྒྱག་བྱ་ཟེར། ལན་རྒྱག་ན་ཕ་རོལ་པོས་མི་བཟད་པ་བཤད་པ་བྱས་པ་ལ་བདེན་པ་ཁས་བླངས་ན་ཤེས་འགྱུར་བ་ལྟ་ཟེར། དེ་ཕ་རོལ་པོའི་གི་དེ་འདྲའི་གི་སྐད་ཆ་ཁུངས་མེད་རྒྱུ་བཤད་པ་ཡིན་ན་ཕ་རོལ་པོའི་བློ་ལ་མི་བཟད་ནས་ཚིག་བདེན་པའི་དོན་ཚིག་སྐད་ཆ་བཤད་ན་ཤེས་འགྱུར་གི་འདུག་བ་ཟེར། ཤེས་འགྱུར་བ་ལྟ། གསལ་བྱེད་ཀྱི་རྒྱུ་ལ་ཡང་རང་བཞིན་གྱིས་གྲུབ་པ་ཁས་བླངས་ན་ཤེས་ཡོད་རེད་ཟེར། ད་དེ་དོན་ཚན་དང་པོ་དེ་རེད་ད། ད་དོན་ཚན་གཉིས་པ་དེ་ད་གིན་དེ། འཇུག་པའི་རང་འགྲེལ་ནི་གཞན་ཡང་ཟེར་ཏེ། གཞན་ཡང་ལེགས་ལྡན་འདིས་དབུ་མའི་བསྟན་བཅོས་སུ་རང་བཞིན་མེད་པར་དམ་བཅས་པའི་དོན་སྒྲུབ་པའི་ཕྱིར་དུ་བཀོད་པའི་སྒྲུབ་བྱེད་ལ་གཞན་གྱིས་སུན་འབྱིན་བཀོད་པ་རྣམས་ཀྱི་དཔྱད་སྤོང་ལ། རྟག་ཆད་ཟེར་འདི་ཡོད། རྟག་ཆད་ཟེར་འདི་ནོ། རྟག་ཆད་ཀྱི་ལན་སྨྲ་བར་བྱེད་པས། འདི་ནི་སུན་དབྱུང་བར་བྱ་བ་ཁོ་ན་ཡིན་པས། རང་བཞིན་གྲུབ་པ་ཁས་བླངས་ན་ཤེས་བརྗེད་དང་གསལ་བྱེད་ཀྱི་རྒྱུ་གཉིས་ཀ་ལ་འཕྲད་མ་འཕྲད་ཀྱི་ཤེས་ཚུལ་ཀྱང་། དེ་ཁས་མི་ལེན་པའི་ཤེས་མེད་དོ་ཞེས་པ་ཁོ་བོ་ཅག་གིས་བཏབ་པའི་ལན་ཁོ་ན་མཛེས་སོ་གསུངས་འདུག་བ། བྱས་ཙང་ད་དེ་དབུ་མ་འཇུག་པ་རང་འགྲེལ་དུ་དེ་དགོངས་པ་རབ་གསལ་གཉིས་ཀ་མཁྲེགས་པོ་ན་ཞིབ་ཅིག་རེད་འདུག་བྱས་ཙང་འདི་གི་ཅིག་འོང་སྟངས་དེ་རྩ་བའི་གཞི་མ་ན་དེ་ཇི་མ་ཇི་བཞིན་ཞིག་མགོ་ཚོས་ཁ་བོ་ན་བཞིན་འདུག་སྟེ། ད་ཐུགས་སུ་ཅིག་བསམ་བློ་ཞིག་བཏང་པ་ཡིན་ན་ད་འདི་ལ་ཅིག་གོ་བ་ན་དེ་གཉིས་ཡོང་གི་འདུག་བ། གོ་སྟངས་གཅིག་བཟུང་བ་ཡིན་ན་ད་དཔལ་ལྡན་ཟླ་བའི་གི། དཔལ་ལྡན་ཟླ་བའི་གི་རྒྱུ་འབྲས་ཀྱི་བདེན་པའི་གི་རྒྱུ་འབྲས་ཁས་བླངས་པ་དེ་ལ་ཨ་ནི་འཕྲད་མ་འཕྲད་བརྟག་པ་བྱས་ན་བཀག་རེད་བ། འཕྲད་མ་འཕྲད་བརྟག་པ་བྱས་ན་བཀག་རེད་ལ། ད་ཕ་རོལ་པོའི་གི་དེ་འདྲའི་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་འཕྲད་མ་འཕྲད་བརྟག་པ་བྱས་ན་བཀག་པ་དེ་འགྲིག་གི་མ་རེད། འཕྲད་མ་འཕྲད་བརྟག་པ་བྱས་བསྡད་ཡ་དེ་གསལ་བྱ་གསལ་བྱེད་ལ་འཕྲད་མ་འཕྲད། འཕྲད་མ་འཕྲད་དེ་གསལ་བྱེད་དེ་གསལ་བྱེད་དང་འཕྲད་གི་རེད་འཕྲད་གི་མ་རེད་ཟེར། དཔེར་ན་གསལ་བྱེད་མར་མེ་དེ། གསལ་བྱ་གི་ནོར་གུ་ནོར་གུ་བུ་ཟུག་ལྟ་བུ། རེད་བ། དེ་འདྲ་འཕྲད་མ་འཕྲད་ཟེར་ཏེ་མར་མེ་གི་མུན་པ་བསལ་ཡོད་དེ་ལ་ཨ་ནི་མར་མེ་གི་མུན་པ་དང་འཕྲད་གི་གནས་ས་རེད། ད་ཁ་ཚུར་སྐད་ཆ་བཤད་དེ་ཡིན་པ། བྱས་ཙང་འཕྲད་མ་འཕྲད་ཟེར་བརྟག་པ་བྱས་བསྡད་ཡ་དེ་གསལ་བྱ་གསལ་བྱེད་ལ་རེད་མ་གཏོགས་ཤེས་བྱ་ཤེས་བྱེད་ལ་འཕྲད་མ་འཕྲད་ཟེར་ན་ནི་ག་རེ། བརྟག་པའི་སྐབས་སུ་བབ་ཡོད་མ་རེད། ཤེས་བྱ་ཤེས་བྱེད་ཀྱི་ཨ་ནི་སུན་འབྱིན་པའི་གནས་སྐབས་སུ་འཕྲད་མ་འཕྲད་འཕྲད་དང་མ་འཕྲད་བརྟག་པ་བྱས་ནས་བཀག་ཡོད་པ་དེ་བཀག་དེ་འགྲིག་མི་འདུག་ཟེར་ནས་གོ་སྟངས་ན་གཅིག་ལས་གི་འདུག་བ། འདི་ཁ་ཅིག་དེ་ཟེར་ཡིན་ད་སྐད་ཆ། ཁ་ཅིག་དེ། འགྲེལ་བཤད་མཁན་པོས་དབུ་མ་རང་རྒྱུད་པ་རེད་ལབ་རེད་བ། རྗེ་བླ་མས་ཁ་ཅིག་དེ་ལེགས་ལྡན་འབྱེད་རེད་ལབ་ཟེར་གི་རེད་བ། ད་ཁོང་གི་སྐད་ཆ་ག་རེ་བཤད་གི་ཡོད་ད་དེ་མི་དེ་གི། མི་དེ་གི་སྐད་ཆ་ག་རེ་བཤད་ཟེར་ན་དཔལ་ལྡན་ཟླ་བའི་གི་སྐད་ཆ་བཤད་སྟངས་ཀྱི་འགྲིག་མི་འདུག་ཟེར་ལབ་དེ་བཤད་རེད་བ། དེ་མི་དེ་སྐད་ཆ་ག་རེ་བཤད་དེ་ཟེར་ན་དཔལ་ལྡན་ཟླ་བའི་གི་ཕ་རོལ་པོའི་གི་བདེན་པ་གྲུབ་པའི་རྒྱུ་འབྲས་ཁས་ལེན་དགོས་རེད། བདེན་པ་གྲུབ་པའི་རྒྱུ་ཡི་འབྲས་བུ་བཤད་རེད། འཕྲད་ན་བཤད་རེད། མ་འཕྲད་ན་བཤད་རེད་ཟེར་བརྟག་པ་བཤད་རེད་བ། ད་བདེན་པ་གྲུབ་པའི་རྒྱུ་ཡི་འབྲས་བུ་བཤད་རེད། འཕྲད་ན་བཤད་རེད། མ་འཕྲད་བཤད་ཟེར། འཕྲད་ན་བཤད་མ་འཕྲད་བཤད་བཤད་དེ་ཡ་དེ་འགྲིག་གི་མི་འདུག་ཟེར་བཤད་རོགས། རྒྱུ་ཡི་འབྲས་བུ་འཕྲད་མི་འཕྲད་ཟེར་བརྟག་པ་བྱེད་པའི་སྐབས་སུ་བབ་ཡོད་མ་རེད། འཕྲད་མ་འཕྲད་ཟེར་དེ་ཡ་དེ་ག་བ་བཤད་དགོས་ཟེར་ན་གསལ་བྱ་ལ། གསལ་བྱེད་དེ་གསལ་བྱ་དང་འཕྲད་མ་འཕྲད་ཟེར་ནས་ཨ་ནི་སྐབས་དེ་ལ་བཞག་གི་རེད་མ་གཏོགས་རྒྱུ་ཡི་འབྲས་བུ་བཤད་རེད། འཕྲད་མ་འཕྲད་བཤད་ཟེར་སྐབས་སུ་བབ་ཡོད་མ་རེད། དེ་བཀག་དེ་བབ་པ་རེད་ཟེར་ནས་ཨ་ནི་གོ་སྟངས་གཅིག་འདུག་བ། དེ། གོ་སྟངས་གཅིག་དེ་འདྲའི་ཞིག་ནི་གོ་བའི་བཟོ་ན་ཞིག་གཅིག་ཡོང་གི་འདུག་བ། གོ་བ་དེ་ལེན་ན་ཡང་ཏག་ཏག་བསྡད་གི་མི་འདུག་བ། འདི་གོ་རྒྱུ་དེ་ལོག་ན་ཏག་ཏག་བསྡད་གི་མེད་ཟེར་ཅི་རེད་ཟེར་ན། རྒྱུ་ཡི་འབྲས་བུ་བཤད་ཡིན་དེ་ལ། བདེན་པ་གྲུབ་པའི་རྒྱུ་ཡི་འབྲས་བུ་བཤད་པ་ཁས་བླངས་རེད། འཕྲད་ནས་བཤད་གི་རེད། མ་འཕྲད་ནས་བཤད་གི་རེད་ཟེར། ཨ་ནི་འཕྲད་མ་འཕྲད་ཀྱི་བརྟག་པ་བྱས་པ་དེ། མགོན་པོ་ཀླུ་སྒྲུབ་ཁོ་རང་རང་གིས་རྩ་བ་ཤེས་རབ་རབ་བྱེད་20་པ། རེད་བ། མགོན་པོ་ཀླུ་སྒྲུབ་ཁོ་རང་རང་གིས་རྩ་ཤེས་རབ་བྱེད་20་པའི་ནང་ལོགས་ལ་ཨ་ནི་ཞིབ་ཚགས་པོ་ཞིབ་ཞིབ་སུ་བཀག་འདུག་བ། རེད་བ། འབྲས་བུ་འདས་པ་རྒྱུ་འདས་དང་། མ་སྐྱེས་པ་དང་སྐྱེ་བ་དང་། ལྷན་ཅིག་འཕྲད་པར་འགྱུར་བ་རྣམས། ནམ་ཡང་ཡོད་པ་མ་ཡིན་ནོ། ད་དེ་རིང་མི་ཤོ་ལོ་ཀ་ཁ་ཤས་འདུག་ད། ཤོ་ལོ་ཀ་ཐ་མ་དེ། འཕྲད་པ་ཡོད་པ་མ་ཡིན་ན་རྒྱུ་ཡི་འབྲས་བུ་ཇི་ལྟར་སྐྱེ། འཕྲད་པ་ཡོད་པ་ཡིན་ན་ཡང་རྒྱུ་ཡི་འབྲས་བུ་ཇི་ལྟར་སྐྱེ་ཟེར་ཐ་མའི་གདམས་ན་དེ། རེད་བ། རྒྱུ་ཡི་འབྲས་བུ་དང་འཕྲད་པ་ཡོད་པ་མ་ཡིན་ན་རྒྱུ་ཡི་འབྲས་བུ་ག་རེ་བྱས་ནས་སྐྱེ་རེད། འཕྲད་པ་ཡོད་པ་མ་ཡིན་ན་རྒྱུ་ཡི་འབྲས་བུ་ཇི་ལྟར་སྐྱེ་ཟེར། འཕྲད་པ་ཡོད་པ་ཡིན་ན་ཡང་རྒྱུ་ཡི་འབྲས་བུ་ཇི་ལྟར་སྐྱེ་ཟེར། གལ་སྲིད་རྒྱུ་དང་འབྲས་བུ་འཕྲད་པའི་དབང་དུ་བཏང་ན་རྒྱུ་ཡི་འབྲས་བུ་ཅི་འདྲ་སྐྱེ་གི་རེད། བྱས་ཙང་བདེན་པའི་གི་རྒྱུ་ཡི་གི་འབྲས་བུ་སྐྱེ་གི་ཡིན་ན་འཕྲད་ན་སྐྱེ་སྟངས་དེ་འགྲིག་གི་མ་རེད། མ་འཕྲད་ན་སྐྱེ་ན་འགྲིག་གི་མ་རེད་ཟེར། དཔལ་ལྡན་ཟླ་བས་མ་ཟད་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ར་ཤེ་21པའི་ནང་ལ་དཔེ་གསལ་པོ་གསུངས་འདུག་དཔེར་ན་འབྲས་བུ་ལ་འདས་པ། འདས་པའི་འབྲས་བུ། ད་ལྟའི་འབྲས་བུ། མ་འོངས་འབྲས་བུ། འབྲས་བུ་ལ་འདས་མ་འོངས་ད་ལྟ་དུས་གསུམ་བཞི་བསྟན་བྱས་ནས། དེའི་རྒྱུ་དེ་ལ་འདས་པའི་རྒྱུ་དང་འཕྲད་ཀྱི་རེད་པས། ད་ལྟ་བའི་རྒྱུ་དང་འཕྲད་ཀྱི་རེད་པས། མ་འོངས་པའི་རྒྱུ་དང་འཕྲད་ཀྱི་རེད་པས་ཟེར་ན། རྒྱུ་ལ་དུས་གསུམ་གྱི་རྣམ་གཞག་བཤད་ནས། ཨ་ནི་འཕྲད་མ་འཕྲད་ཀྱི་སྐོར་དེ་ཞིབ་ཚགས་པོ་གསུངས་ནས། ཀླུ་སྒྲུབ་ཀྱིས་དེ་རྩ་ཤེ་ར་ཤེ་21པའི་ནང་ལ་དེ་གསལ་པོ་གསུངས་འདུག་དེ་ཀླུ་སྒྲུབ་ཀྱིས་རྩ་ཤེ་ར་ཤེ་21པའི་ནང་ལ་དེ་གསལ་པོ་གསུངས་བཞག་ཡོད་ཙང་། ཨ་ནི་ལེགས་ལྡན་གྱིས་ཁོ་རང་གི་རྩ་ཤེ་ར་ཤེ་21པའི་གི་འགྲེལ་པ་ཤེས་རབ་སྒྲོན་མེའི་ནང་ལ་གསལ་པོ་འགྲེལ་བཤད་རྒྱག་འདུག་དེ་འདྲ་ཡིན་ཙང་། དངོས་སྨྲ་བས་བདེན་པའི་རྒྱུ་ཡིས་འབྲས་བུ་སྐྱེ་བ་ཁས་བླངས་རེད། དེ་ལྟ་གི་འབྲས་བུ་སྐྱེ་སྟངས་དེ་འཕྲད་ནས་སྐྱེ་གི་རེད། མ་འཕྲད་དེ་སྐྱེ་གི་རེད། བརྟག་པ་བྱས་ནས་བཀག་སྟངས་དེ་འགྲིག་གི་མ་རེད། རྒྱུ་ཡིས་གི་མ་འབྲས་བུ་སྐྱེ་སྟངས་འཕྲད་མ་འཕྲད་བརྟག་པ་བྱེད་སྟངས་དེ་སྐབས་སུ་བབ་ཡོད་མ་རེད། དེ་བརྟག་པ་བྱེད་སྟངས་དེ་གསར་བརྗེ་གསར་བརྗེ་ལ་ཡག་ཞིག་སྐད་ཆ་བཤད་གི་རེད། རྒྱུ་འབྲས་མ་ཤེས་ན་འགྲིག་གི་མ་རེད་ཟེར་བཤད་གི་རེད་ཟེར་ལབ་པ་ཡིན་ན་ཏག་ཏག་བསྡད་མ་སོང་། དེ་ཏག་ཏག་བསྡད་གི་མེད་དེ་ལེགས་ལྡན་ཁོ་རང་གིས་དེ་བཤད་གི་འདུག་རེད་བ། ལེགས་ལྡན་ཁོ་རང་གིས་དེ་རྒྱུ་འབྲས་ཀྱི་མ་ཤེས་རེད། འཕྲད་མ་འཕྲད་བརྟག་པ་བྱས་ནས་བཀག་འདུག་མ་དེ་ལེགས་ལྡན་ཁོ་རང་གིས་ཡང་ཁུལ་དུ་ས་རྩ་བ་ཤེས་རབ་ར་ཤེ་21པའི་ནང་གསུངས་ཡོད་རེད་བ། བྱས་ཙང་ང་དེ་གོ་སྟངས་དེ་ཏག་ཏག་བསྡད་མི་འདུག་ག་ཟེར་གི། རྒྱུ་ཡི་འབྲས་བུ་སྐྱེ་སྟངས་དེ་འཕྲད་མ་འཕྲད་བརྟག་པ་བྱས་ནས་བཀག་ན་འགྲིག་གི་མ་རེད། འཕྲད་མ་འཕྲད་སྐད་ཆ་བཤད་སྟངས་གསར་བརྗེ་གསར་བརྗེ་ལ་ཡོད་རེད་ཟེར་ན་ཏག་ཏག་འགྲིག་མ་སོང་། དེ་གོ་བ་ལེན་སྟངས་དེ་བྱས་ན་ཏག་ཏག་བསྡད་གི་མི་འདུག་དེ་གོ་སྟངས་དེ་ཏག་ཏག་བསྡད་གི་མི་འདུག་ད། ཡིན་དེ་གོ་བ་ཅི་ཡིན་གླེང་བཟོ་ན་བཞིན་དུ་དཔལ་ལྡན་ཟླ་བས་གི་རྒྱུ་འབྲས་བདེན་པར་གྲུབ་པ་སྐྱེ་བ་ཁས་བླངས་རེད། འོ་ན་རྒྱུ་ཡི་འབྲས་བུ་འཕྲད་ནས་སྐྱེ་རེད། མ་འཕྲད་ནས་སྐྱེ་རེད་ཟེར་བརྟག་པ་བྱས་ནས་བཀག་རེད། དེ་བརྟག་པ་བྱས་ནས་བཀག་ཡོང་དུས་ལ་ང་ནི་ཕལ་ཆེར་བས་གི་དེ་ད་དེ། ཡིན་ན་སུན་འབྱིན་བྱེད་ཀྱི་རེད་ཟེར་ཚིག་མགོ་ཚིག་གཏོང་ཡོང་དུས་ལ་ད་ཤེས་ཡོང་མ་རེད། འཕྲད་མ་འཕྲད་བརྟག་པ་བྱས་པ་དེ་ད་ལྟ་རྒྱུ་འབྲས་ཀྱི་སྐྱེ་བ་ཞེས་པའི་སྐབས་སུ་བབ་རེད། འཕྲད་མ་འཕྲད་བཤད་དེ་གསར་བརྗེ་གསར་བརྗེ་ལ་ཡོད་རེད། དེ་བཀའ་དེ་པོ་སུ་རེད་ཟེར་སྐད་ཆ་དེ་སླེབས་ཀྱི་འདུག་དེ་གོ་བ་རྒྱག་ན་ཏག་ཏག་བསྡད་མ་སོང་། ད་གོ་བ་གཉིས་པ་དེ། ད་གིན་དང་པོ་བཤད་ཡ་དེ། གོ་སྟངས་གཅིག་དེ་འདྲ་ཞིག་གོ་ཡ་གཅིག་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མའི་བསྟན་བཅོས་ཀྱི་སྐབས་སུ། ཨ་ནི་དངོས་སྨྲ་བ་ལ། བདེན་པར་གྲུབ་པའི་རྒྱུ་ལས་འབྲས་བུ་སྐྱེ་བ་ཁས་བླངས་པའི་དུས་ལ་ད། བདེན་པར་གྲུབ་པའི་རྒྱུ་ཡི་འབྲས་བུ་སྐྱེ་བ་དེ་འཕྲད་ནས་སྐྱེ་གི་རེད། མ་འཕྲད་ནས་སྐྱེ་གི་རེད་ཟེར་བརྟག་པ་བྱས་ནས་བཀག་རེད་བ། ད་བརྟག་པ་བྱས་ནས་ཕར་བཀག་ཡོང་དུས་ལ་དངོས་སྨྲ་བའི་གི་དེའི་རྐྱེན་དེ། འགོད་ཚུལ་དེ་ཁྱོད་ལ་འདུད་ཟེར་ཚིག་རྟག་ཆད་ཀྱི་ཉེས་པ་གཏོང་སོང་ཨ། ད་དེ་རྟག་ཆད་ཀྱི་ཉེས་པ་གཏོང་ཤེས་ན་དབུ་མ་པའི་གི་དེ་རྟག་ཆད་ཀྱི་ཉེས་པ་མེད་ཟེར་བ་ལན་རྒྱག་གི་རེད་བ། དེ་ང་ལ་དེ་འགོད་ཚུལ་གྱི་རྟག་ཆད་ཀྱི་ཉེས་པ་དེ་མེད་ཟེར་དབུ་མ་པའི་ཕར་ལན་རྒྱག་གི་རེད། ད་དབུ་མ་པའི་ལན་ག་འདྲས་རྒྱག་གི་རེད་ཟེར་ན། ཨ་ནི་ད་ལྟ་སློབ་དཔོན་ལེགས་ལྡན་གྱིས་ལན་རྒྱག་སྟངས་དེ། ལན་རྒྱག་སྟངས་དེ་ག་འདྲས་རྒྱག་གི་རེད་ཟེར་ན། ངས་གི་ཁྱེད་རང་དེ་སྐྱེད་བྱེད་ཀྱི་རྒྱུ་ཡིས་བསྐྱེད་བྱ་འབྲས་བུ་དེ་དང་འཕྲད་ནས་སྐྱེ་རེད། མ་འཕྲད་དེ་སྐྱེ་རེད་ཟེར་ནས་ཁྱེད་རང་དེ་འདྲ་བྱས་ནས་ཕར་བརྟག་པ་བྱས་ནས་བཀག་རེད། ཁྱེད་རང་གི་འགོད་ཚུལ་གྱི་ཉེས་པ་དེ་ཚིག་གཅིག་ནས་ཐོན་རེད། དེ་འདྲ་ཡིན་ན་ཁྱེད་རང་གི་ཕ་རོལ་པོའི་གི་ལོག་རྟོག་དེ་ཨ་ནི་ག་རེ་ཡིན། སྒྲུབ་བྱེད་དང་གཏན་ཚིགས་ཀྱི་སྟེང་ནས་གཞན་གྱི་རྒོལ་བའི་ལོག་རྟོག་དེ་ཕར་བསལ་ཡོང་དུས་ལ། ཨ་ནི་གསལ་བྱེད་ཀྱི་ལོག་རྟོག་དེ་དང་གསལ་བྱེད་ཀྱི་སྒྲུབ་བྱེད་གཉིས་པོ་དེ་འཕྲད་ནས་རེད་མ་འཕྲད་རེད་ཟེར་ཚིག་འགོད་ཚུལ་གཏོང་བ་དེ་མཚུངས་པ་མ་རེད། དེ་འདྲའི་མི་མཚུངས་ཟེར་གྱི་ཚིག་ཅིག་ངས་ཤེས་བྱ་ཤེས་བྱེད་བཤད་ཀྱི་ཡོད་རེད། ཁྱེད་རང་གསལ་བྱ་གསལ་བྱེད་ཚིག་བཤད་རེད། དེ་གཉིས་མཚུངས་པ་མ་རེད་ཟེར། དེ་འདྲའི་ཅིག་ནས་ལན་རྒྱག་པ་རེད་ཟེར། དེ་ཡིན་ཙང་རྟག་ཆད་ཀྱི་ཉེས་པ་ཡོད་མ་རེད་ཟེར། ཅིག་གོ་ཅིག་ཅིག་དེ་འདྲའི་བཟོ་ན་ཞིག་ཡོང་གི་འདུག་བ། སྐྱེད་བྱེད་ཀྱི་རྒྱུ་དང་བསྐྱེད་བྱ་གཉིས་འཕྲད་མ་འཕྲད་བརྟག་པ་བྱས་ནས། ཨ་ནི་ཤེས་བྱེད་བཟོ་ཡ་དེ་ལ་ཁྱེད་རང་གི་གསལ་བྱེད་དང་གསལ་བྱ་གཉིས་པོ་དེ་འཕྲད་མ་འཕྲད་ཀྱི་འགོད་ཚུལ་གཏོང་བ་དེ་མཚུངས་པ་མ་རེད་ཟེར་ད། དེ་འདྲ་ཡིན་ཙང་ང་ལ་རྟག་ཆད་ཀྱི་ཉེས་པ་དེ་ཡོད་མ་རེད་ཟེར་ནས་ལན་དེ་འདྲ་རྒྱག་གི་རེད་ཟེར་བའི་བཟོ་ན་ཞིག་གོ་ཅིག་ཅིག་སླེབས་ཀྱི་འདུག་གོ་ཅིག་ཅིག་སླེབས། ད་དེ་གོ་སྟངས་དེ། ད་དེ་དེ་འདྲ་བྱས་པ་ཡིན་ན། དེ་འདྲ་བྱས་ནས་ལན་རྒྱག་ཡིན་ན། ད་དེ་འདྲའི་གི་ལན་རྒྱག་སྟངས་དེ། རྗེ་རིན་པོ་ཆེ་གིས་འདི་རང་བཞིན་གྲུབ་པའི་ཆེ་བ་བཤད་ཀྱི་འདུག་བ། ག་རེ་ཟེར་ན། བདེན་པར་གྲུབ་པའི་གི་སྐྱེད་བྱེད་ཀྱི་རྒྱུ་ལས་བསྐྱེད་བྱ་འབྲས་བུ་འཕྲད་མ་འཕྲད་བརྟག་པ་བྱས་ནས་བཀག་པ་ནང་བཞིན། རང་བཞིན་གྱིས་གྲུབ་པའི་གསལ་བྱ་གསལ་བྱེད་ཀྱི་ཁས་བླངས་ན། ཨ་ནི་རང་བཞིན་གྲུབ་པའི་གསལ་བྱ་གསལ་བྱེད་ཁས་བླངས་ན་དེ་ལ་ཡང་འཕྲད་མ་འཕྲད་བརྟག་པ་བྱས་པ་དེ་ཆ་ཐམས་ཅད་དུ་ཚིག་མཚུངས་པ་རེད། བྱེད་པོ་ལན་རྒྱག་ཐུབ་ཀྱི་མ་རེད་ཟེར་ནས། དེ་འདྲ་ཡིན་ཙང་། དེ་འདྲ་ཟེར་གྱི་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་བཞིན་གྱིས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་གསལ་པོ་གསལ་རྐྱང་བཟོས་ཚར་ད། བྱས་ཙང་ཁོ་གནད་འགག་ཆེན་པོ་གཅིག་ཆགས་བསྡད་ཅིག་དེ་རེད་བ། ད་དེ་འདྲའི་ཅིག་ལན་རྒྱག་ཤེས་ཡོད་ན། དེ་འདྲའི་རྒྱག་གི་མེད་དུས་སྤྱིར་བཏང་ནས། ཨ་ནི། ལན་འདེབས་ཅིག་གིས་དེ་འདྲའི་སྐད་ཆ་བཤད་གི་ཡིན་ན་དེ་ལ་ལན་འདེབས་ཅིག་གིས་དེ་རྒྱག་མི་ཤེས་པའི་བཟོ་འདྲ་ཞིག་ཡོད་རེད་བ། རེད་བ། རྒྱག་མི་ཤེས་པའི་བཟོ་འདྲ་ག་རེ་ཡིན་ཟེར་ན། བདེན་པའི་གི་རྒྱུ་ཡི་འབྲས་བུ་བཤད་གི་ཡིན་ན་ཨ་ནི། བདེན་པའི་གི་རྒྱུ་ཡི་འབྲས་བུ་བཤད་གི་ཡིན་ན་འཕྲད་ནས་བཤད་རེད་མ་འཕྲད་ནས་བཤད་གི་རེད་ཟེར་རྟག་པ་བཤད་ནས་ཕར་བཀག་རེད་བ། དེ་འདྲ་ཡིན་ན་ད་བདེན་པ་འཕྲད་པའི་གི་ས་བཅད་དེ་གི་ཅིག་བསགས་གི་ཡིན་ན་ཨ་ནི་འཕྲད་ནས་བསགས་གི་རེད་མ་འཕྲད་ནས་བསགས་གི་རེད། རྟག་པ་ཡི་རྣམ་པ་ཐམས་ཅད་མཚོན་རེད་བ། ཐ་སྙད་དུ་ས་བཅད་དེ་དང་ས་བཅད་གཉིས་འཕྲད་མ་འཕྲད་རེད་བ། མ་འཕྲད་ནས་བསགས་པ་བཤད་ན་འདྲ། འཕྲད་ནས་བསགས་པ་བཤད་ན་འདྲ། ཀུན་རྫོབ་སྐད་ཆ་བཤད་ན་ཀུན་རྫོབ་ཏུ་རྒྱུ་ཡི་འབྲས་བུ་བཤད་ན་འཕྲད་མ་འཕྲད་ག་རེ་བཤད་ནས་ཆ་ཐམས་ཅད་མཚོན་པ་རེད། དེ་ལན་འདེབས་དེ་ཟེར་ཤེས་ཀྱི་མ་རེད་བ། དེ་ལན་འདེབས་ལན་གྱི་ལན་འདེབས་ཀླད་པ་གཏོང་རྒྱུ་མེད་མཁན་ང་ཚོ་ནང་བཞིན་རེད་ཡོད་མ་རེད་བ། རྣམ་དཔྱོད་ཕུལ་དུ་བྱུང་བ་རེད་བ། ཁྱེད་དེ་འདྲ་ཟེར་ཤེས་ཀྱི་མ་རེད་བ། དོན་དམ་པ། ཤེས་བྱ་ཤེས་བྱེད་དང་ས་བཅད་ས་བཅད་གཉིས་དོན་དམ་དབང་དུ་བྱས་ན་གཅིག་པ་རེད། ཀུན་རྫོབ་དབང་དུ་བྱས་ན་གཅིག་པ་རེད་བ། དེ་ཁས་ནི་ཚུད་ཀྱི་མ་རེད་ཟེར། ག་རེ་ཚུད་ཀྱི་མ་རེད་ཟེར་ལན་རྒྱག་གི་ཡོད་ད། ག་རེ་མི་ཚུད་ཟེར་ལ། ཤེས་བྱ་ཤེས་བྱེད་དང་ས་བཅད་ས་བཅད་གཅིག་མི་ཚུད་ཟེར་ལན་རྒྱག་དེ་ཡོད། རེད་བ། དེ་རྗེ་བླ་མས་ད་མི་ཚུད་ཟེར་དེ་ག་རེ་མི་ཚུད། ཤེས་བྱ་ཤེས་བྱེད་ཟེར་དེ་བདེན་པར་གྲུབ་པ། ས་བཅད་ས་བཅད་ཟེར་དེ་རང་བཞིན་གྲུབ་པ། རྗེ་བླ་མས་དབྱེ་འབྱེད་དེ་གཏོང་རེད་ད། དངོས་སྨྲ་བ་ཤེས་བྱ་ཤེས་བྱེད་འཕྲད་མ་འཕྲད་བརྟགས་ཏེ་ཡོད་དེ་བདེན་པར་གྲུབ་པའི་གི་ཨ་ནི་ཤེས་བྱ་ཤེས་བྱེད་དེ་རྟག་པ་བཤད་པ་རེད། ངས་ས་བཅད་ས་བཅད་དེ་རང་བཞིན་གྲུབ་པ་རང་གི་མཚན་ཉིད་གྲུབ་པའི་སྟེང་ན་ཤེས་བྱ་ཤེས་བྱེད་ཁས་བླངས་པ་དེ་གཉིས་མི་ཚུད་ཟེར་ལན་དེ་ལན་དེ་རྒྱག་རེད་ཟེར་ལ། ལན་དེ་འདྲ་རྒྱག་ཡིན་ན། རྗེ་རིན་པོ་ཆེ་དགོངས་པ་རབ་གསལ་ལན་དེ་འདྲ་རྒྱག་རེད་ཟེར་ལ་ལབ་འདུག་བ་དེ། ལན་དེ་འདྲ་རྒྱག་ཡིན་ན་ལན་དེ་གཅིག་གིས་ཅི་བཟོ་ཡིན། རང་བཞིན་གྲུབ་པ་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་གསལ་བོ་ཆགས་ཚར། གལ་ཏེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་བཞིན་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཁས་ལེན་མེད་ན། རེད་བ། དཔལ་ལྡན་ཟླ་བ་དང་གཅིག་པ་གཅིག་རྐྱང་ཐ་སྙད་དུ་རང་སེམས་ཞལ་གྱིས་བཞེས་ཀྱི་མེད་བ། གཅིག་པ་ཆགས་ཡིན་ན། ད་ལྟ་ལན་ལན་དེ་གཅིག་ལན་གཅིག་ལ་རྒྱག་རེད། ལན་ག་འདྲས་རྒྱག་ཡོད། ད་ལྟ་འདི་ཅི་འདྲ་ཟེར། འགྲོ་སྟངས་ཅི་འདྲ་མི་ཞིག་གི་ཆགས་ཚར་རེད། དེ་ཡིན་ཙང་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་དེ་ཚོས་ཐ་སྙད་དུ་རང་མཚན་ཁས་ལེན་དགོས་པ་དེ་ད་ལྟ་ལན་རྒྱག་སྟངས་ཀྱི་སྟེང་ནས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད། ཁོང་ཚོ་རང་གི་མཚན་ཉིད་གྲུབ་པ་དང་རང་བཞིན་གྲུབ་པ་ཁས་ལེན་མ་ཤེས་ན། ཤེས་བྱ་ཤེས་བྱེད་དང་ས་བཅད་ས་བཅད་ནི་མི་མཚུངས་པའི་དབྱེ་འབྱེད་ཕྱེ་ནས་འགྲོ་མི་ཞིག་གི་ཆགས་ཚར་ད། དེ་ཟླ་བ་གྲགས་པས་ཅི་འདྲ་ཟེར་གི་ཡིན་པ་གཅིག་པ་གཅིག་རྐྱང་ཆགས་ཚར་བ། དེ་ཤེས་བྱ་ཤེས་བྱེད་དང་ས་བཅད་ས་བཅད་གཉིས་པོ་དེ། དོན་དམ་པའི་དབང་དུ་བྱས་ན་འཕྲད་མ་འཕྲད་རྟག་པ་བྱས་ན་གཉིས་ཀ་ལ་མི་འཐད་པ་གཅིག་པ་རེད་བ། ཐ་སྙད་ཀྱི་དབང་དུ་བྱས་ན་གཉིས་ཀ་ལ་འཐད་པ་གཅིག་པ་རེད་བ། དེ་ཟླ་བ་གྲགས་པ་དང་གཅིག་གཅིག་ཆགས་ཟིན་རོ། རེད་བ། དེ་གཅིག་གཅིག་ཆགས་ཟིན་ཡིན་ཙང་ཨ་ནི་ཟླ་བ་གྲགས་པ་དང་ལེགས་ལྡན་གཉིས་བར་དེའི་བར་སྐད་ཆ་དེ་མི་མཐུན་པ་སླེབས་ཤེས་མ་རེད་བ། ད་མི་མཐུན་པ་ཅི་ནས་སླེབས་ཟེར། ཟླ་བ་གྲགས་པས་གི་ཨ་ནི་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མེད་ཡིན་ཙང་། ཨ་ནི་ག་རེ་བཤད་ཀྱི་ཡོད་ཟེར་ན། འོ་ཡ། ཤེས་བྱ་ཤེས་བྱེད་དང་ས་བཅད་ས་བཅད་གཉིས་པོ་དེ། རང་བཞིན་གྱིས་གྲུབ་པའི་གི་ཁས་ལེན་ན་གཉིས་ཀ་ལ་མི་འཐད་པ། འཕྲད་མ་འཕྲད་རྟག་པ་བྱས་ན་མི་འཐད་པ་གཅིག་གཅིག་ཆགས་ཀྱི་ཡོད་པ། ཐ་སྙད་དུ་ཤེས་བྱ་ཤེས་བྱེད་དང་ས་བཅད་ས་བཅད་གཉིས་ཀ་ལ་རྣམ་གཞག་འཐད་ཀྱི་གཅིག་གཅིག་ཟླ་བ་གྲགས་པས་བཤད་རེད་བ། དེ་ལེགས་ལྡན་འབྱེད་ཀྱིས་དེ་འདྲ་བཤད་ཀྱི་ཡོད་ན་གཅིག་པ་ཆགས་རེད་བ། ད་ལེགས་ལྡན་འབྱེད་ཀྱིས་དེ་འདྲ་བཤད་ཀྱི་མེད་གི། ལེགས་ལྡན་འབྱེད་ཀྱིས་ཅི་འདྲ་བཤད་ཀྱི། ཤེས་བྱ་ཤེས་བྱེད་སྐབས་སུ་བདེན་པར་གྲུབ་པའི་ཁྱད་པར་བཤད་ནས། བདེན་པའི་རྒྱུ་ཡི་འབྲས་བུ་བཤད་ཀྱི་ཡོད་ན་འཕྲད་མ་འཕྲད་རྟག་པ་བྱས་ནས་བཤད་འོང་རེད། ངས་ས་བཅད་ས་བཅད་དེ་རང་གི་མཚན་ཉིད་གྲུབ་པ་བདེན་པའི་རང་གི་མཚན་ཉིད་གྲུབ་པ་རང་བཞིན་ངོས་ནས་ས་བཅད་ས་བཅད་སྐད་ཆ་བཤད་པ་དེ་གཉིས་མི་མཚུངས་ཟེར་ནས། ལེགས་ལྡན་འབྱེད་ཀྱིས་དེ་ལན་རྒྱག་རེད་ཟེར་དུས། དེ་ལན་རྒྱག་ཐབས་དེ་ཡིན་འགྲིག་མི་འདུག་ཟེར་དེ་ལ་ཟླ་བས་བཀག་གི་ཡོད་རེད། ས་བཅད་ས་བཅད་རང་བཞིན་ཁས་ལེན་ན་བདེན་པར་གྲུབ་ཚར་བ། དེ་ལན་དེ་ཕ་རོལ་པོ་ལ་གང་བཀོད་པ་དེ་ཁྱེད་ལ་ཤེས་རང་འཇོག་དེ་དེ་བཞག་ཟེར་ཟླ་བ་གྲགས་པས་བཀག་རེད་ཟེར་གི་ཡོད། དེ་འདྲ་ཡིན་ན་ལེགས་ལྡན་གྱིས་ག་རེ་ཁས་ལེན་གི་རེད། རང་གི་མཚན་ཉིད་གྲུབ་པ་དང་རང་མཚན་ཁས་ལེན་དགོས་གི་ཡོད། དེ་ཁས་མ་ལེན་ན་འགྲིག་ཡོད་མ་རེད། དེ་འདྲ་ཡིན་ཙང་འདི་ད་ལྟ་ཁ་ཅིག་དེ་དབུ་མ་རང་རྒྱུད་པ་ཡིན་ཟེར་ནས་འགྲེལ་བཤད་མཁན་པོས་གསལ་པོ་བཟོ་ཚར། དེ་འདྲའི་རང་རྒྱུད་པ་དེ་ལེགས་ལྡན་འབྱེད་ལ་ངོས་འཛིན་བཟོ་གི་ཡིན་ན་དབུ་མ་རང་རྒྱུད་སྤྱིར་དབུ་མ་རང་རྒྱུད་པ་བྱེ་བྲག་ལེགས་ལྡན་འབྱེད་ཀྱི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་དགོས་པ་གསལ་པོ་ཅིག་ཆགས་ཡོད། དེ་གཅིག་རེད། དེ་གཅིག་ཆགས་ཡོད་ད། གནད་དེ་གཅིག་ཆགས།